ཞོགས་པ་བདེ་ལེགས། ལགས་སོ་ད། ལོ་གང་བཟང་ཞོགས་པ་བདེ་ལེགས་ཞེས་གང་སྐྱེས་སོང་ད། ད་ང་ཚོ་རྩ་བ་ཁ་སང་དེ་ད་རང་དབུ་མ་པ་གི་ཐེངས་དངོས་སྨྲ་བ་ཚོ་ལ་ཡ། དགག་པ་དགག་བཞག་བྱེད་དགོས་རོ། ད་དངོས་སྨྲ་བ་གི་འདོད་པ་དེ་བཀོད་དེ་ལ་དགག་པ་སྐྱོན་གྱི་ཡོད་རོ། ད་དེ་ཡོང་དུས་ག་ལ་ད་ཁ་སང་གི་མཚམས་དེ་དེ་རེད། རང་བཞིན་གྱིས་མེད་པ་ཟེར་ཡ་དང་རང་བཞིན་གྱིས་ཡོད་པ་ཟེར་ཡ་གཉིས་ཡོད་རེད་བ། ད་རང་བཞིན་མེད་པའི་ཕྱོགས་ལ་ཞུགས་པ་ཡིན་ན་ལས་སླ་པོ་ཡོང་གི་རེད། རེད་བ། ད་ཁོ་ཞུགས་ཡ་ཡོད་པ་ཅིག་རེད་བ། ཁོ་གཞི་གྲུབ་པ་ཅིག་རེད་བ། རང་བཞིན་མེད་པ་ཟེར་ཡ་དེ་ཁོ་ཡོད་པ་ཅིག་ཡིན་ཙང་དེའི་ཕྱོགས་ལ་ཕར་ཞུགས་པ་ཡིན་ན་དེ་ནས་མཐའ་ལ་ཡ་དེའི་དོན་དེ་ཤེས་ཡོད་ཤེས་ཡ་དེ་ལས་སླ་པོ་ཡོད་པ་དེ་ད་ཡོད་ཤེས་ཡ་ལས་སླ་པོ་ཡོང་གི་རེད། ད་རང་བཞིན་གྱིས་ཡོད་པ་ཟེར་ཡ་དེ་མེད་པ་ཡིན་དུས་ག་ལ། དེ་ནི་རང་བཞིན་གྱིས་གྲུབ་པའི་གི་ཅིག་གི་དངོས་སྨྲ་བ་ཚོས་རང་བཞིན་གྱིས་གྲུབ་པ་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་རང་བཞིན་གྱིས་གྲུབ་པ་ཤེས་སའི་གང་ཟག་དེ་རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་གི་ཁོང་དུ་ཆུད་ཡ་དང་དེ་ཚོ་ལས་སླ་པོ་ཅིག་ཡོད་མ་རེད། ལས་སླ་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པ་ཟེར་དེ་དཔེ་ཁོ་རང་བསྟན་ཡ་ཡོད་མ་རེད། ཆོས་ཅན་ཅིག་ཞོག་དང་དེ་རང་བཞིན་གྱིས་གྲུབ་པ་རེད་ད་ཟེར་ཆོས་ཅན་དཔེ་བཙུགས་ས་ཅིག་ཡོད་མ་རེད། མེད་པ་ཡིན་དུས་དེའི་ཕྱོགས་ལ་ཕར་འགྲོ་ཡ་དེ་ཡོང་གི་མ་རེད། ད་རང་བཞིན་མེད་པའི་ཕྱོགས་ལ་ཕྱིན་པ་ཡིན་ན། དེ་ནས་ཁོ་མཐའ་ལ་ཡ་རང་བཞིན་མེད་པ་རེད་བསམ་པའི་གི་བློ་བདེ་བླག་ཏུ་སྐྱེ་ཐུབ་ཡ་ཅིག་དང་དེའི་ཕྱོགས་ལ་ཕྱིན་པ་ཡིན་ན་དེ་ཤེས་པའི་བློ་དེ་སྐྱེ་ཡ་ལ་ལས་སླ་བ་ཅིག་ཆེས་སླ་བ་ཅིག་རེད། རང་བཞིན་ཡོད་པའི་ཕྱོགས་ལ་ཕར་བཏང་བའི་ཕྱིན་པ་ཡིན་ན་མཐའ་རྙེད་ཡ་ཁོ་རང་ཡོད་མ་རེད། རེད་བ། དེ་གི་དོན་ཁོ་རང་ཅིག་གི་ཁོང་དུ་ཆུད་ཡ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་སྨྲ་བ་ཁྱེད་རང་ཚོ་གིས་ད་འཇིག་རྟེན་པ་རྣམས་རང་བཞིན་གྱིས་ཡོད་པ་སྟོན་བྱས་ནས། འཁོར་བའི་གི་གནས་ལ་མར་ཁྲིད་པ་བྱེད་རྒྱུ་མི་འདུག་ཟེར་གྱི་ད་ཁ་སང་བསླབ་བྱ་གསུངས་རེད་བ། དེ་ཡིན་དུས་དངོས་སྨྲ་བ་ཁྱེད་རང་ཚོ་ལ་ཡང་དེ་འདྲའི་ག་འདྲ་ཟེར་ལབ་བྱོས་སོང་ཟེར་ཞོར་བ། དངོས་སྨྲ་བ་དེ་དངོས་སྨྲ་བ་ཁྱེད་རང་ཚོ་གིས་རང་བཞིན་གྱིས་ཡོད་པ་ཟེར་དེ་མི་གཞན་གྱིས་བཅོས་ནས་འཇིག་རྟེན་པ་ལ་དེ་འདྲའི་བཤད་བཅུག་སོང་ངས་ག་རེ་རེད་ཟེར་ད་དྲི་བ་དྲི་གི་ཡོད་རེད། དེ་ཡིན་དུས་ག་ལ་འཇིག་རྟེན་པ་རྣམས་འཁོར་བའི་གི་གནས་ལ་མར་ཁྲིད་པ་དེ་མི་རིགས་པ་རེད། ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཡང་ཁྲིད་དགོས་རེད་མ་གཏོགས་འཁོར་བའི་གནས་ལ་མར་ཁྲིད་ཕྱིན་པས་ན་ཡང་དག་པ་ཆགས་ཀྱི་མ་རེད་བྱས་ནས་དེ་ནས་ད་ཅིག་གི་ཟུར་ཟ་འདྲ་བོ་ཅིག་རེད། དབུ་མ་པ་གིས་དངོས་སྨྲ་བ་ཚོ་ཟུར་ཟ་འདྲ་བོ་ཅིག་སོ་སོས་ཡང་རྟོག་གེ་བ་བྱས། རྟོག་གེ་བ་ལབ་དུས་ག་ལ་གཞི་དེ་དང་དེ་གི་གནས་སྟངས་མི་རྟོགས་མཁན་དེ་ལ་རྟོག་གེ་བ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་དབུ་མ་པ་གིས་དབུ་མ་ཐལ་འགྱུར་པ་གིས་དངོས་སྨྲ་བ་ལ་རྟོག་གེ་བ་གསུངས་ཡོད་རེད། རེད་བ། དཔེར་ན་ངས་ཁ་སང་ཞུས་ཡིན་པ། རྒྱལ་སྲས་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་གིས་སློབ་དཔོན་ལེགས་ལྡན་འབྱེད་ལ་རྟོག་གེ་བ་གསུངས་ཡོད་རེད་བ། རྟོག་གེ་བ་ཟེར་དགག་པ་སྐྱོན་འདུག་བ། སློབ་དཔོན་ཀླུ་སྒྲུབ་ཀྱི་ག་རེ་ཟེར་རྩ་བ་ཤེས་རབ་ཀྱི་འགྲེལ་བ། འོ་ད། ག་རེ་ཟེར་དེ། སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཚིག་གི་གསལ་བ་ཚིག་གསལ་ཟེར་ཞིག་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས། ག་རེ་ཟེར་སློབ་དཔོན་ལེགས་ལྡན་འབྱེད་ཀྱིས། རྩ་བ་ཤེས་རབ་ཀྱི་འགྲེལ་བ། ཤེས་རབ་སྒྲོན་མེ་ཟེར་ཅིག་ཡོད་རེད། འོ་ད་དེ་གཉིས་ཀྱི་ཤེས་རབ་སྒྲོན་མེ་མཛད་པ་པོ་དེ་སློབ་དཔོན་ལེགས་ལྡན་འབྱེད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཤེས་རབ་སྒྲོན་མེ་ནང་ག་རེ་དགོངས་པ་སྤྲད་ཡོད་ལབ་ན། ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་དེ་གཞི་བཞག་པའི་ཐོག་ནས་ད་རང་ངོས་ནས་གྲུབ་པ་ཡོད་པ་བཤད་ཡོང་གི་ཡོད་རེད། བདེན་པར་མེད་ཀྱང་རང་ངོས་ནས་གྲུབ་པ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ཕལ་ཏེ། སློབ་དཔོན་ཟླ་བ་གྲགས་པ་གིས་སློབ་དཔོན་ལེགས་ལྡན་འབྱེད་ལ་དགག་པ་ཞེ་པོ་སྐྱོན་འདུག་བ། རྟོག་གེ་བ་འདིས་རང་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཞིག་བསྟན་པར་འདོད་ནས་དབུ་མ་པ་ཁས་ལེན་བཞིན་དུ་རང་རྒྱུད་ཀྱི་རྟགས་སྦྱོར་བ་འདི་ནི་ཉེས་ཚབས་ཆེན་པོ་རེད་ཟེར་ནས་ད་དགག་པ་སྐྱོན་འདུག་བ། དེ་ཡིན་དུས་ག་ལ་ད་ད་ལྟ་སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་པ་དངོས་སྨྲ་བ་ཚོ་ལ་རྟོག་གེ་བ་ཟེར་གྱི་རེད། རྟོག་གེ་བ་ཟེར་གྱི། རྟོག་གེ་བ་ད། རྟོག་གེ་བ་ཟེར་དུས་ག་ལ་གནས་ལུགས་མི་ཤེས་པ་དེ་བྱས་རེད་བ། དེ་ནས་ལྟ་བ་ངན་པའི་གི་དྲ་བ། ཕྱིན་ཅི་གཅིག་གི་ཡུལ་སྟེང་ནས་མ་གྲུབ་པ་ཅིག་ལ་ཡུལ་སྟེང་ནས་གྲུབ་པ་འཛིན་པའི་བློ་དེ་ལྟ་བ་ངན་པ་རེད། བློ་ངན་པ་རེད། ད་དེ་ལ་དྲ་བ་ལ་དཔེ་སྦྱར། དེ་འདྲའི་གཅིག་གི་དྲ་བའི་གི་སོ་སོ་ཡང་དྲ་བའི་གནས་ལ་འཆིང་བྱས་ནས་འཇིག་རྟེན་ཡང་དྲ་བའི་གནས་ལ་འཆིང་བཅུག་ན་འགྲིག་གི་མི་འདུག་དེ་ཁྲིད་རིག་གི་མ་རེད་གསུང་ཡག་གི་རྩ་བ་དེ་འགྲོ་ནས་ད་དེ་རིང་རྩ་བ་སྡོམ་དེ་འདྲ་བོ་དེ་རེད། ད་རྩོད་པ་འདྲ་བོ་ཅིག་ང་ཚོ་ནམ་རྒྱུན་བསྡུས་གྲྭའི་ནང་ལ་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་བ་ཟེར་ཡོད་རེད་པ། ད་གཞན་ལུགས་དགག་ལབ་དུས་ཨ་ལས་གཞན་གྱི་འདོད་པ་བརྗོད། དཔེར་ན་དངོས་སྨྲ་བ་ཚོའི་འདོད་པ་བརྗོད། དེ་ནས་དངོས་སྨྲ་བ་དགག་པ་བརྒྱབ། དེ་ནས་རང་ལུགས་གཏན་འབེབས་གནང་། དེ་ནས་དེ་ལ་ཡང་ག་རེ་ཟེར་བ་རེད། དངོས་སྨྲ་བ་ཚོས་ཚུར་རྩོད་པ་བཀོད་སོང་ན་རྩོད་པའི་ལན་བརྒྱབ་ནས་རྩོད་པ་སྤོང་བ་བྱས་ནས་དགག་བཞག་སྤོང་གསུམ་དེ། ད་ཐ་མ་དེ་དེ་རེད་བཞག་རྩ་བ་ཐ་མ་དེ། སུན་འབྱིན་ལྷག་མ་གོང་དུ་བསྟན་པ་ཡང་ནི་ཤེས་བྱས་ནས། ཕྲད་པ་ལ་སོགས་ཆོས་ཀྱི་ལན་གྱི་ཆེད་དུ་འདི་གཏང་བྱ། སུན་འབྱིན་ཆེད་དུ་རྒོལ་བ་པོ་ཡང་ས། རྒོལ་བ་པ་ཡང་ཇི་ལྟར་ཡོད་མིན་པ། དེ་སྐད་སྔར་བཤད་ལྷག་མ་ཆོས་དེ་ཉིད་ཀྱིས་རྟོགས་པར་བྱ། ད་དེ་གའི་སློབ་དཔོན་ཟླ་བ་གྲགས་པ་གིས་ད་དབུ་མ་པ་གིས་ད་དངོས་སྨྲ་བ་ལ་ཡང་མར་གསུང་གི་ཡོད་རེད། ད་དེའི་སྔོན་ལ་ཡང་ད་སྡོམ་རྒྱག་ཡོང་དུས་ག་ལ་ད་ཁྱེད་རང་ཚོ་གིས་དབུ་མ་པ་ལ་ཆད་ལྟ་སྨྲ་བ་རེད་ཅེས་ལབ་རེད་པ། ཁ་སང་ ཁྱེད་རང་ཚོ། དབུ་མ་པ་ཁྱེད་རང་ཚོ་ཆད་ལྟ་སྨྲ་བ་རེད། རང་བཞིན་གྱིས་མེད་ན་མེད་དགོས་རེད། དེ་འདྲ་ཡིན་ཙང་ཆད་ལྟ་སྨྲ་བ་ཡིན་དུས་ག་ལ་སྐྱེས་བུ་དམ་པ་རྣམས་ཀྱིས་ཡང་ཐུགས་དགྱེས་པོ་བྱེད་སའི་གི་ཡུལ་ཆགས་ཀྱི་མ་རེད་བྱས་ནས་ད་ཚུལ་དེ་ཆད་ལྟ་སྨྲ་བ་ལབ་རེད་བ། ད་ཡིན་དུས་ག་ལ་དབུ་མ་པའི་ལན་ཐ་མ་རྒྱབ་ཡོང་དུས་ག་ལ་ང་ཚོ་ཆད་ལྟ་སྨྲ་བ་མ་རེད། རང་བཞིན་གྱིས་མེད་ན་མེད་དགོས་མ་རེད། དེ་ཡིན་དུས་ག་ལ་ད་དབུ་མ་པ་གིས་ད་ཅིག་དངོས་སྨྲ་བ་སུ་ལ་ཡང་སུན་འབྱིན་བྱས་ནས་དགག་པ་སྐྱོན་ཡོད་རེད་བ། ད་ཐལ་འགྱུར་བཀོད་ནས། དབུ་མ་ག་རེ་ཟ་དངོས་སྨྲ་བ་སུ་ཡི་ཚུལ་ཐལ་འགྱུར་བཀོད་བཞག་པ་དེ་ཐལ་འགྱུར་དེ་རྣམ་དག་མ་ཡིན་པ། རྒྱུ་མཚན་རྣམ་དག་མ་ཡིན་པ། དེ་ནས་དབུ་མ་པ་གི་རྒྱུ་མཚན་དེ་རྒྱུ་མཚན་རྣམ་དག་དང་གཅིག་གི་རྒྱུ་མཚན་ག་རེ་ཟ་རྣམ་དག་གི་ཐོག་ནས་དེ་ནས་དངོས་སྨྲ་བ་སུ་གོང་ལ་ཡང་དགག་པ་བྱས་པ། དགག་པ་བྱས་པ་ད་དེ་འདྲའི་དེ་འདྲའི་ཡོང་གི་རེད། རང་ངོས་ནས་གྲུབ་པའི་གི་རྒྱུ་གཅིག་ཁས་ལེན་པ་ཡིན་ན། རང་ངོས་ནས་གྲུབ་པའི་འབྲས་བུ་གཅིག་ཁས་ལེན་པ་ཡིན་ན་སྐྱོན་དེ་ཡོང་གི་རེད་བྱས་ནས་སྔར་བསྟན་པ་གོང་དུ་བསྟན་པ་དེ་ཤེས་པར་བྱས་ནས། དགག་བཞག་དེ་དགག་པ་རྒྱག་པ་དེ་ཤེས་པར་བྱས་ནས། རེད་བ། ཤེས་པར་བྱེད་དགོས་ཀྱི་རེད་ཟེར་གྱི། ད་གོང་ལ་ཡང་བསྟན་པ་དེ་ད་མར་འོག་ལ་མར་དངོས་སྨྲ་བ་སུ་ལ་དགག་པ་རྒྱག་གི་མེད། དགག་བཞག་བྱེད་ཀྱི་མེད་གསུང་གི། ད་སྡོམ་བརྒྱབ་ནས་བཤད་ཡོང་དུས་ད་དངོས་སྨྲ་བ་སུ་ལ་གོང་ལ་ཡང་དགག་པ་དགག་བཞག་བྱས་པ་དེ་ཚོ་ཡག་པོ་ཤེས་པ་བྱས་ནས་དེའི་གནས་ལུགས་དེ་བཏང་ད་སོ་སོ་གི་ལྟ་བ་དེ་བཏང་དགོས་རེད་གསུང་ཡ་ཅིག་རེད། དེ་འདྲ་ཡིན་དུས་ཕྲད་པ་ལ་སོགས་ཆོས་ཀྱི་ལན་གྱི་ཆེད་དུ་འདི་དང་བྱ་ཟེར་དུས་ག་ལ་ད་ཡ་གི་མགོ་ལ་ཡ། རང་ངོས་ནས་གྲུབ་པའི་རྒྱུ་ཅིག་ཁས་ལེན་པས་ན་རང་ངོས་ནས་གྲུབ་པའི་འབྲས་བུ་ཅིག་ཡང་ཁས་ལེན། དེ་ནས་རང་ངོས་ནས་གྲུབ་པའི་རྒྱུ་འབྲས་ཁས་ལེན་པ་ཡིན་དུས་རྒྱུ་འབྲས་གཉིས་དེ་ཕྲད་ནས་གྲུབ་པ་རེད་མ་ཕྲད་པར་གྲུབ་པ་རེད་ཟེར་དགག་བཞག་དེ་སྔོན་ལ་བཏང་ཚར་བ་ཡིན། བཏང་ནས་ད་ཁྱེད་རང་ཚོ་གི་ཚུལ་དེ་དངོས་སྨྲ་བ་ལ་ཡང་ཅིག་ཡང་རྩོད་པ་འདྲ་བོ་བཀོད་ཀྱི་ཡོད་རེད། རྩོད་པ་བཀོད་རྒྱུ་མཚན་བཀོད་ཡ་དེ་རྒྱུ་མཚན་ཡག་པོ་མ་ཡིན་པ་ཅིག་དབུ་མ་པ་གིས་ཤེས་ཀྱི་ཡོད་རེད། རྟོགས་ཀྱི་ཡོད་རེད། ད་རྒྱུ་མཚན་རྣམ་དག་མ་ཡིན་པ། རྒྱུ་མཚན་ལྟར་སྣང་ཅིག་དང་དཔེ་ལྟར་སྣང་ཅིག་ཡིན་པ་དེ་ད་དབུ་མ་པ་གིས་རྟོགས་ཀྱི་ཡོད་ཤེས་ཀྱི་རེད། ཁྱེད་རང་ཚོ་གི་རྒྱུ་མཚན་དེ་ཡག་པོ་མིན་པ་རེད་བ། རྒྱུ་མཚན་ངས་ཁ་སང་ཞུས་ཡིན་པ། རང་ངོས་ནས་གྲུབ་པ་ཡོད་པའི་རྒྱུ་མཚན་ཅིག་ག་རེ་ཟེར་ན་འདུས་བྱས་ཀྱི་ཆོས་དེ་རང་ངོས་ནས་གྲུབ་པའི་རྒྱུ་མཚན་ཅིག་སྐྱེ་གནས་འཇིག་གསུམ་ཚང་གི་འདུག་བ། སྐྱེ་གི་འདུག་གནས་ཀྱི་འདུག་འཇིག་གི་འདུག་དེ་ཡུལ་དུས་ནས་གྲུབ་པ་རེད་ཟེར་ཡ་གི་རྒྱུ་མཚན་བཀོད་ཡ་དེ་རྒྱུ་མཚན་ལྟར་སྣང་ཡིན་པ། རེད་བ། ད་དཔེ་དེ་ཚོ་ཡང་ད་དཔེར་ན་མྱུ་གུ་འདྲ་བོ་ཞིག་དཔེ་བཀོད་པས་ན་མྱུ་གུ་དེ་རྒྱུ་ལས་སྐྱེ་གི་འདུག་ཨ། མྱུ་གུ་དེ་གནས་ཀྱི་འདུག་ཨ། མྱུ་གུ་དེ་མཐར་འཇིག་འགྲོ་གི་འདུག་ཨ། ང་ཚོ་མཐོང་གི་འདུག་ཨ་ཟེར་ཡ་ཅིག་དེ་དཔེ་བཀོད་པས་ན་དཔེ་དེ་ཡང་དཔེ་ལྟར་སྣང་ཅིག་ཡིན་པ་དང་རྒྱུ་མཚན་དེ་ཡང་རྒྱུ་མཚན་ལྟར་སྣང་ཅིག་ཡིན་པ་དེ་ད་དབུ་མ་པ་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་ད་རྩོད་པ་གི་མཚམས་བཞག་གི་ཡིན་ཟེར་ཅིག་ད་དེ་ནས་མཇུག་བསྡུ་གི་ཡོད་རེད་རེད་བ། དབུ་མ་པ་གིས་དངོས་སྨྲ་བ་ཚོ་ལ་ཡང་དགག་བཞག་བྱེད་ཡ་དེ་ད་སྡོམ་དེ་དགག་བཞག་བྱེད་ཡ་གི་ད་མཚམས་དེ་འདི་ནས་བཞག་གི་ཡིན། ཁྱེད་རང་ཚོ་ད་དགག་བཞག་དེ་མཚམས་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་ཚོ་གིས་རྒྱུ་མཚན་ག་རེ་བཀོད་པས་ན་རྒྱུ་མཚན་ལྟར་སྣང་ཡིན་པ་དབུ་མ་པ་ཚོས་ཤེས་ཀྱི་འདུག་རྟོགས་ཀྱི་འདུག་རྟོགས་ཀྱི་རེད། དེ་ནས་དཔེ་བཀོད་པས་ན་རྒྱུ་མཚན་དཔེ་ལྟར་སྣང་ཅིག་ཡིན་པ་ཤེས་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་ནས་བཟུང་སྟེ། དགག་བཞག་བྱེད་ཡ་དེ་མཚམས་བཞག་གི་ཡིན་ཟེར་ཅིག་གི་ད་མཇུག་བསྡུ་འདྲ་བོ་རེད་དོ། དེ་འདྲ་ཡིན་ཙང་ད་དངོས་སྨྲ་བ་ཚོ་གིས་དབུ་མ་ཐལ་འགྱུར་བ་ལ་ཡ་ཁྱེད་རང་ཚོ་ཆད་ལྟ་སྨྲ་བ་རེད་ལབ་ཡ་དུས་གང་ཆད་ལྟ་སྨྲ་བ་མ་རེད། ང་ཚོས་རྦད་དེ་རིགས་པའི་ལམ་ནས་དཔྱད་པ་བྱས་ནས་སྒྲུབ་བྱ་རྒྱུ། རིགས་པའི་ལམ་ནས་དཔྱད་པ་བྱས་ནས་མ་རྙེད་པ་དེ་མི་འདུག་ཟེར་གྱི་ཡོད་རེད། རྙེད་པ་དེ་འདུག་ཟེར་གྱི་ཡོད་རེད། དེ་ཡིན་དུས་རིགས་པ་རྒྱུ་མཚན་ཡག་པོ་ཅིག་ཐོག་ནས་ཁས་ལེན་བྱེད་ཀྱི་ཡོད་པ་ཡིན་དུས་རིགས་པ་དང་འགལ་བ་ཅིག་ཁས་ལེན་གྱི་མ་རེད་གསུང་གི། ད་དབུ་མ་པ་ཚོ་གིས། རིགས་པའི་གི་གནོད་བྱེད་མཐོང་ན་མེད་པ་ཅིག་ཁས་ལེན་གྱི་རེད། རིགས་པའི་གནོད་བྱེད་མ་མཐོང་ན་ཡོད་པ་ཅིག་ཁས་ལེན་གྱི་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ནམ་རྒྱུན་གསུང་ཡ་དེ་རེད། དགེ་སློང་དག་མཁས་རྣམས་ཀྱིས་གསེར་ཞལ་བལྟ་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་བྱ་མིན་གསུང་ཡ་ཅིག་རེད་བ། ད་བླང་བར་བྱ་བ་གུས་བྱ་མིན། རིགས་པའི་གི་དཔྱད་པ་བྱས་ནས་དེ་ནས་རིགས་པ་རྣམ་དག་གི་དཔྱད་པ་བྱས་ནས་དེ་ནས་དེ་གི་དོན་དེ་ཁས་ལེན་དགོས་ཡ་ཅིག་རེད། དེ་ཡིན་དུས་དབུ་མ་པ་ཚོ་གིས་ཆད་ལྟ་སྨྲ་བ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ཡང་དགག་པ་ཕྱིན་ཅི་ལོག་རྒྱག་མཁན་དེ་ཆགས་ཀྱི་མ་རེད། དགག་པ་རྣམ་དག་རྒྱག་མཁན་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་རྒྱུ་མཚན་གྱི་དཔྱད་པ་བྱས་ནས་ཁྱེད་རང་ཚོ་ལ་དགག་པ་རྒྱག་གི་ཡོད་རེད། ཁྱེད་རང་ཚོ་རྒྱུ་མཚན་ལྟར་སྣང་ཅིག་བཀོད་བྱས་ནས་ཚུར་དབུ་མ་པ་ལ་རྩོད་པ་རྩོད་ཀྱི་འདུག་ཨ། དེ་འདྲ་ཡིན་ཙང་ད་དེ་རིང་ནས་ད་རྩ་བ་དེ་ནས་ཁྱེད་རང་ཚོ་ལ་དགག་བཞག་བྱེད་ཀྱི་མེད། ག་རེ་ཟེར་ན་ཁྱེད་རང་ཚོ་རྒྱུ་མཚན་ག་རེ་བཀོད་པས་ནས་རྒྱུ་མཚན་རྣམ་དག་རེད་མི་འདུག་དཔེ་བཀོད་པས་ནས་དཔེ་ལྟར་སྣང་ཅིག་རེད་ཤག་བྱས་ནས་ད་མཇུག་བསྡུ་འདྲ་བོ་དེ་རེད། མཇུག་བསྡུ་འདྲ་བོ་ད་དེ་ཡན་ཆད་ཀྱི་སེམས་ག་རེ་ཟེར་བ་ད། དབུ་མ་འཇུག་པའི་གི་སེམས་བསྐྱེད་དྲུག་པ་ཅིག་ཡོད་རེད་བ། སེམས་བསྐྱེད་དྲུག་པ་འགོ་བཙུགས་པ་ནས་ད་ལྟའི་བར་ལ་ཡ། དེ་ནས་ཅིག་གི་དགག་བཞག་བྱེད་ཡ་དེ་སུ་ལ་དགག་བཞག་བྱེད་ཀྱི་ཡོད་ལབ་པས་ན། གཙོ་བོ་དེ་རང་སྡེ། རང་སྡེ་ལ་ཡ། རང་སྡེ་སངས་རྒྱས་པའི་གི་ད་རྗེས་འཇུག་ཡིན་པ་གང་ཞིག་ལ། ཆོས་ཐམས་ཅད་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པའི་རྒྱུ་ལས་རང་ངོས་ནས་གྲུབ་པའི་འབྲས་བུ་འབྱུང་བ་ཡོད་པ་ཁས་ལེན་མཁན་དེ་དགག་གི་ཡོད་རེད། རེད་བ། དེ་ནས་རྒྱུ་མེད་ལས་སྐྱེ་བ་ཕྱི་རོལ་པ་དགག་གི་ཡོད་རེད། རེད་བ། བདག་ལས་སྐྱེ་བ་གཞན་ལས་སྐྱེ་བ། བདག་ལས་སྐྱེ་བའི་གི་བདག་སྐྱེ་ཁས་ལེན་མཁན་ཕྱི་རོལ་པ་དགག་གི་ཡོད་རེད། ད་གང་ལྟར་ཕྱི་ནང་གཉིས། ཕྱི་རོལ་པའི་གི་གྲུབ་མཐའ་སྨྲ་བ་མང་པོ་ཅིག་ད་ཕྱི་རོལ་པའི་གི་གྲུབ་མཐའ་སྨྲ་མཁན་ཚོ་རིགས་པའི་ལམ་ནས་བཀག་ཡོད་རེད། རང་སྡེ་ནང་པ་སངས་རྒྱས་པའི་གི་ད་ཅིག་གི་ག་རེ་ཟེར་དགོས་རེད་ད། དེ་རང་ངོས་ནས་གྲུབ་པའི་རྒྱུ་ལས་རང་ངོས་ནས་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་མཁན་གྱི་རང་སྡེ་ད་རང་རྒྱུད་པ་མན་ཆད་གང་ག་ལ་བཀག་བསྡད་ཡོད། ད་དེ་བཀག་ཡོད་རེད་བ། དེ་བཀག་ད་དེ་བཀག་དགག་བཞག་དེ་འགྲོ་རེད། ད་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་ཟེར་གི་རྩོད་པ་སྤོང་དེ་འགྲོ་རེད། ད་དེ་ནས་མར་བྱས་ནས་ད་རྩ་བ་དེ་ནས་མར་བྱས་ནས་ད་དབུ་མ་པའི་ལུགས་ཀྱི་ད་ཅིག་གི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དེ་ནས་བདག་མེད་གཉིས་དེ་ངོ་སྤྲོད་གནང་ཡ་ཅིག་རེད་བ། སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། སྟོང་ཉིད་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་ཡོད་རེད། སྟོང་ཉིད་ཀྱི་གྲངས་མང་ཉུང་དང་གྲངས་མང་ཉུང་ག་འདྲ་ཅིག་ཡོད་རེད། ད་དེ་ངོ་སྤྲོད་གནང་བཞིན་པའི་རྩ་བ་དེ་འདི་རེད། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། རེད་བ། དེ་ཕྱིར་སྟོན་པས་སླར་ཡང་དེ་དག་ནི། གདུལ་བྱ་རྣམས་ལ་ཕྱེ་སྟེ་རྣམ་མང་གསུངས་ཟེར་བ། འོ་ད་དེ་ནས་མར་བྱས་ནས་ད་སྟོང་ཉིད་ངོ་སྤྲོད་གནང་གི་ཡོད་རེད། རེད་བ། སྟོང་པ་ཉིད་ཀྱི་དོན་དེ། རེད་བ། ད་རང་ལུགས་ཀྱི་སྟོང་པ་ཉིད་དབུ་མ་ཐལ་འགྱུར་བའི་ལུགས་སྟོང་ཉིད་ཟེར་ཡ་ཅིག་ག་འདྲ་བཞག་པ་ལབ་ན། སྟོང་ཉིད་ཟེར་ཡ་དེ། བདག་མེད་པ་ཟེར་ཡ་དེ་གསུང་གི་ཡོད་རེད། ད་བཅོམ་ལྡན་འདས་ཀྱིས་བདག་མེད་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་བཅོམ་ལྡན་འདས་ཀྱིས་ཐུགས་ཀྱི་སྙིང་པོ་ཟེར་ནས་མི་འདུག་གསུང་རབ་ཀྱི་སྙིང་པོ་ཟེར་ཡ་དེ་བདག་མེད་སྟོན་པའི་གཞུང་དེ་ཆགས་ཀྱི་ཡོད་རེད་བ། བདག་མེད་སྟོན་པའི་གཞུང་དེ། བདག་མེད་པ་སྟོན་པའི་གཞུང་དེ་ཆགས་ཀྱི་ཡོད་རེད། བདག་མེད་པ་སྟོན་པའི་གཞུང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་སྙིང་པོ་རེད། ད་སངས་རྒྱས་ཀྱི་བསྟན་པའི་སྙིང་པོ་འདྲ་པོ་དེ་སྟོང་པ་ཉིད་ཆགས་བསྡད་ཡོད་རེད། ད་སྟོང་པ་ཉིད་དེ་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཀྱི་སྙིང་པོ་ཡིན་པ་ཡིན་ན་དེ་བསྟན་དགོས་པའི་རྒྱུ་མཚན་དེ་ག་རེ་རེད། ཨ་ནི་དེ་ལ་ཡང་ག་ཚོད་བཤད་ཀྱི་རེད་ཟེར་དུས། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར་ཟེར་གི་བདག་མེད་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ། བདག་མེད་པ་གཉིས་པོ་དེ་འགྲོ་བ་རྣམས་ལ་མར་བསྟན་ཡག་གི་རྒྱུ་མཚན་ག་རེ་རེད་ལབ་དུས། བདག་མེད་པ་རྣམས་འཁོར་བ་ལས་གྲོལ་ཡག་ཆེད་དུ། ཐར་པ་ཐོབ་ཡག་གི་ཆེད་དུ་དེ་ནས་བདག་མེད་གསུངས་པ་རེད། རེད་བ། བདག་མེད་གསུངས་པ་རེད་གསུངས་རེད་བ། དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་ག་རེ་གསུངས་པ་ལབ་ན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ་མེད་ཟེར། ད་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཡང་ཆོས་གསུང་ཡག་གི་རྒྱུ་མཚན་མཐར་ཐུག་དེ་ག་རེ་ཟེར་ན། གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡག་མ་གཏོགས་པའི་གནས་སྐབས་མངོན་མཐོའི་གོ་འཕང་ཐོབ་ཡག་གི་ཆེད་དུ་དེའི་དགོངས་པ་དེ་མ་རེད། མཐར་ཐུག་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་གསུངས་བཞག་པ་ཤ་སྟག་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཉོན་མོངས་ཀྱི་རྩ་བ་ག་རེ་ཡིན་པ་དང་དེ་ཚོ་ངོ་སྤྲོད་བྱེད་དགོས་རེད་བ། ཉོན་མོངས་ཀྱི་རྩ་བའི་གི་གཉེན་པོ་འདྲ་བོ་དེ། ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྩ་བ་རེད། དེའི་གི་རྩ་བ་དེ་གཏི་མུག་རེད། གཏི་མུག་གི་རྩ་བ། གཏི་མུག་གི་རྩ་བ་འཇོམས་བྱེད་དེ་བདག་མེད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་བདག་མེད་གསུང་དགོས་པའི་རྒྱུ་མཚན་དེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཕྱིན་ཅི་ལོག་དེ་ནས་གྲོལ་བའི་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་རེད། ད་བདག་མེད་དེ་གཉིས་དེ་ག་འདྲ་ཞིག་བཤད་ཀྱི་ཡོད་རེད་ཟེར། བདག་མེད་ཟེར་དེ་འཁོར་བ་ལས་གྲོལ་བའི་ཆེད་དུ་གསུངས་པ་ཡིན་ན། བདག་མེད་ཟེར་དེ་ག་འདྲ་ཞིག་གསུངས་ཡོད་རེད་ལབ་ན། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་བ། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས། སྟོང་གཞི་ཆོས་ཅན་ཆོས་དང་སྟོང་གཞི་ཆོས་ཅན་གང་ཟག་གཉིས་ཀྱི་སྟེང་གི་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བཤད་ཀྱི་རེད། གང་ཡིན་ཟེར་ན་དེ་གང་ཟག་སྟོང་གཞི་ཆོས་ཅན་གྱི་ཁྱད་པར་ཙམ་མ་གཏོགས་སྟོང་པ་དེ་ཕྲ་རགས་མེད་དེ་གཉིས། དགག་བྱ་ཕྲ་རགས་མེད་དེ་གཉིས་གཅིག་པ་རེད། གང་ཟག་བདག་མེད་འདྲ། གང་ཟག་བདག་མེད་ལབ་ནའི་འདྲ། ཆོས་ཀྱི་བདག་མེད་ལབ་ནའི་འདྲ་འདུག་གཉིས་ཀ་ལོ་སྟོང་པ་ཕྲ་མོ་གཅིག་པ་རེད། སྟོང་ཉིད་ཕྲ་མོ་གཅིག་པ་རེད། དེ་སྟོང་པ་ཕྲ་རགས་ཡོད་མ་རེད། ཡིན་ན་ཡང་སྟོང་གཞི་ཆོས་ཅན་གང་ཟག་ལབ་དུས། དེ་ང་རང་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་གང་ཟག་ལབ་དུས་ག་ལ་དེའི་སྟེང་གི་གནས་ལུགས་དེ་གང་ཟག་བདག་མེད་བྱས། ཕུང་པོ་སྟེང་གི་བདག་མེད་ལབ་དུས་ཆོས་ཀྱི་བདག་མེད། དེ་འདྲའི་རྣམ་པ་གཉིས་གསུངས་ཡོད་རེད། རེད་བ། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་པོ་དེ་སྟོང་གཞི་ཆོས་ཅན་མི་འདྲ་བའི་དབང་གིས་གསུངས་པ་མ་གཏོགས་སྟོང་པ་གཉིས་པོ་དེ་ཕྲ་རགས་ཡོད་པའི་སྐད་ཆ་མ་རེད། དེ་རྗེས་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ལྟར་སྟོན་པས་སླར་ཡང་དེ་དག་ནི། གདུལ་བྱ་རྣམས་ལ་ཕྱེ་སྟེ་རྣམ་མང་གསུངས། དེ་ལྟར་དེ་འདྲའི་སྟོང་གཞི་ཆོས་ཅན་གང་ཟག་དང་སྟོང་གཞི་ཆོས་ཅན་ཕུང་པོ་སྟེང་གི་བདག་མེད་གཉིས་གསུངས་པ་རེད། དེ་འདྲ་ཡིན་དུས་སྟོན་པས་སླར་ཡང་རྦད་དེའང་ཕར་སྤྲོས་པ་བྱས་ནས་གདུལ་བྱ་རྣམས་ལ་ཕར་སྟོང་ཉིད་ཀྱི་རྣམ་གཞག་མང་པོ་ཞིག་གསུངས་ཡོད་རེད་ཟེར་བ། སླར་ཡང་དེ་དག་ནི་ཡང་སྟོང་ཉིད་ཀྱི་སྟོང་ཉིད་དེ་གཉིས་གསུངས་རེད་བ། གང་ཟག་བདག་མེད་ཆོས་ཀྱི་བདག་མེད་གཉིས་གསུངས་རེད་བ། ད་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་པོ་དེ་སླར་ཡང་ཕར་སྤྲོས་བཤད་བྱས་ནས་གདུལ་བྱ་རྣམས་ལ་ཡང་ག་རེ་བྱས་ནས་གསུངས་ཡོད་ལབ་ན། རྣམ་མང་གསུངས་སོ། མང་པོ་ཞིག་གསུངས་ཡོད་རེད་བ། གདུལ་བྱ་རྣམས་ལ་ཕྱེ་སྟེ་ཟེར་དུས་ཁ་ཁ་ཕྱེ་ནས་རྣམ་གྲངས་མང་པོ་ཞིག་གསུངས་ཡོད་རེད། ད་རྣམ་གྲངས་མང་པོ་གསུང་དགོས་པའི་རྒྱུ་མཚན་ག་རེ་ལབ་ན། སྟོང་པ་ཉིད་ཀྱི་དོན་དེ་དངོས་གནས་བྱས་ན་འདོད་པས་ན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ན་རེད་དེ་ཡོད་རེད་བ། ཡིན་ན་ཡང་དེ་གདུལ་བྱ་རྣམས་ལ་ཡང་སྟོང་པ་ཉིད་ཀྱི་དོན་རྣམ་གྲངས་མང་པོ་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གདུལ་བྱ་བློ་དམན་པ་རྣམས། བློ་གྲོས་དམན་པ་དེ་ཚོ་ཧ་གོ་ཡག་གི་ཆེད་དུ་རེད་བ། སྟོང་པ་ཉིད་ཀྱི་དོན་ཡག་པོ་ཞིག་གོ་ཚུགས་ཡག་གི་ཆེད་དུ་དེ་ནས་རིགས་འགྲེ་བྱས་ནས་སྟོང་ཉིད་ཀྱི་གོ་བ་ཡག་པོ་ཆགས་ཡག་གི་ཆེད་དུ་སྟོང་ཉིད་ཀྱི་དོན་རྣམ་གྲངས་མང་པོ་གསུང་ཡག་ཆེད། རེད་བ། དེ་ཡིན་དུས་ག་ད་སྟོང་ཉིད་ཀྱི་དོན་གསུངས་པའི་གི་མདོ་དེ་ལ་ང་ཚོ་རྒྱས་འབྲིང་བསྡུས་གསུམ་ཟེར་གི་འདུག་རྒྱས་པ་འབུམ་བྱས། འབྲིང་800་པ་བྱས། བསྡུས་པ་དེ་ཤེས་རབ་སྙིང་པོ། ཤེས་ཀྱི་འདུག་བ། ད་དེའི་ནང་ལོགས་ལ་མར་སྤྲོས་བཤད་བྱེད་དང་ཡ། འབུམ་ནང་ལོགས་འབུམ་ཀློག་དགོས་བྱུང་ན་འབུམ་པོ་ཏི་12་འདུག་བ། འབུམ་པོ་ཏི་12་ནང་ལ་ཞེ་པོ་ཅིག་བཀྲམ་ནས་བཤད་ཡོད་རེད། ཅིག་ཅིག་ཅིག་པ་མང་པོ་ཞེ་པོ་ཅིག་བཀྲམ་ནས་བཤད་ཡོད་རེད་བ། དེ་ལས་བསྡུས་པ་ད་8000་པའི་ནང་ལོགས་ལ་སྟོང་ཉིད་ཀྱི་དོན་དེའང་ཏོག་ཙམ་འབུམ་ལ་ལྟོས་དེའང་ཏོག་ཙམ་ཅིག་སྟོང་གཞི་ཆོས་ཅན་ཉུང་ཉུང་བྱས་ནས་མར་བཤད་ཡོད་རེད་བ། བྱས་ཙང་དེ་འདྲའི་མང་པོ་གསུང་དགོས་པས་དེ་གདུལ་བྱ་དབང་པོ་རབ་འབྲིང་ཐ་གསུམ་ཡོད་པ་ཡིན་དུས། དབང་པོ་འབྲིང་ལ་དབང་པོ་སྟོད་པ་ལ་འབུམ། དབང་པོ་འབྲིང་ལ། ད་8000་པ། ང་ས། ག་ས་འབུམ་ཉི་ཁྲི། དབང་པོ་འབྲིང་ལ་ཉི་ཁྲི། དབང་པོ། དེ་ལས་རྣོ་བ་དེ་ལ། ད་8000་པ། དེ་ལས་ཆེས་ཤིན་ཏུ་རྣོ་བ་དེ་ལ་ཤེས་རབ་སྙིང་པོ་ཞེས་གསུངས་འདུག་བ། རེད་བ་ཡ། རྣམ་གྲངས་མང་པོ་གསུང་དགོས་འདུག་བ་ཡ། ད་དཔེ་དབང་པོ་རྟུལ་པོ་ལབ་དུས་ག་ལ་གཅིག་ལབ་པས་ན་དེ་གཞན་པ་ཞིག་ལབ་དགོས། ད་དེ་ལ་དཔེར་བྱས་ན་དེ་འདྲ་བྱེད་དགོས་ད། དེ་བྱས་ན་དེ་བྱེད་དགོས་ད་ཟེར་མང་པོ་ཡོད་མ་བཀྲམ་ན་མ་གཏོགས་གོ་མ་ཚོད་ཉིད་ཀྱི་དབང་པོ་རྟུལ་པོ་རིགས་དེ་ལ་ཡ། སྟོང་ཉིད་ཀྱི་དོན་གསུང་སྟངས་གཅིག་སྟོང་ཉིད་མ་སྤྲོས་བཤད་བྱེད་སྟངས་གཅིག་དེ་ལས་འབྲིང་དེ་ལ་སྤྲོས་བཤད་བྱེད་སྟངས་གཅིག་དེ་ལས་ཡང་ཏོག་ཙམ་རྣོ་བ་དེ་ལ་སྤྲོས་བཤད་བྱེད་སྟངས་གཅིག་དེ་ལས་ཤིན་ཏུ་རྣོ་བ་དེ་ལ་དཔེ་དེ་སྟོང་པ་ཉིད་དོན་དེ་ག་ཚོད་མ་ངོ་སྤྲོད་བྱེད་སྟངས་གཅིག་བྱས་ནས། ད་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་ཡང་སྟོང་ཉིད་ཀྱི་དོན་རྣམ་གྲངས་མང་པོ་ཞིག་ལ་གསུངས་ཡོད་རེད། རེད་བ། དེ་ཕྱིར་སྟོན་པས་སླར་ཡང་འདི་དག་ནི་གདུལ་བྱ་རྣམས་ལ་ཕྱི་དོན་རྣམ་མང་གསུངས། ད་སྤྲོས་དང་བཅས་པ་སྟོང་པ་ཉིད། ད་དེ་ནས་མར་བྱས་ནས་རྩ་བ་ཕྱི་མ་དེ། སྤྲོས་དང་བཅས་པ་སྟོང་པ་ཉིད་16་བཤད་ནས་མདོར་བསྡུས་ཏེ། སླར་ཡང་བཞི་བཤད་དེ་དག་ནི་ཐེག་ཆེན་དུ་ཡང་བཞེད་པ་ཡིན་ས། ད་ཐེག་ཆེན་དུ་ཡང་བཞེད་པ་ཡིན་ཟེར། ཐེག་ཆེན་གྱི་མདོའི་ནང་ལོགས་ལ་སྟོང་ཉིད་སྐོར་དེ་འདྲ་བཤད་ཀྱི་ཡོད་རེད་མ་གཏོགས་པའི་ཐེག་དམན་གྱི་མདོ་ད་ལྟ་ཉན་ཐོས་སྡེ་པ་ཡོད་རེད་བ། ཉན་ཐོས་སྡེ་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གཞུང་ལུགས་ནང་ལོགས་ལ་སྟོང་ཉིད་སྐོར་དེ་འདྲ་ཡོད་མ་རེད་རེད་བ། སྟོང་ཉིད་ཟེར་དུས་ག་ལ་སྤྱིར་བཏང་ཉན་ཐོས་སྡེ་པའི་ལུགས་ལ་བྱས་པའི་སྟོང་ཉིད་ཟེར་ཡ་དེ་གང་ཟག་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་མ་རེད་བ། ཆོས་བདག་མེད་བཤད་དགོས་རེད་མ་རེད་བ། དེ་ཡིན་དུས་ག་ལ་སྟོང་ཉིད་དེ་འདྲའི་སྤྲོས་བཤད་བྱེད་སྟངས་དེ་ཐེག་ཆེན་གྱི་གཞུང་ནང་ལ་བཤད་པ། རེད་བ། ཐེག་ཆེན་གྱི་ཐེག་ཆེན་ལ་འཇུག་སྟེ་ཐེག་ཆེན་གྱི་ད་རིགས་ཆེན་དེ་ཚོ་གི་ཉམས་ལེན་བྱེད་ཡག་གི་ཆེད་དུ། ད་སྟོང་པ་ཉིད་ཀྱི་དོན་དེ་ཉམས་སུ་ལེན་པ་དང་ཇི་ལྟར་ཉམས་སུ་ལེན་པ་བྱེད་ཡག་གི་ཆེད་དུ་ཐེག་ཆེན་གྱི་མདོའི་ནང་ལོགས་ལ་ད་དེ་འདྲའི་བཤད་ཡོད་རེད། བཤད་དུས་སྤྲོས་དང་བཅས་པ་སྟོང་པ་ཉིད་ཟེར་དུས་སྤྲོས་པ་ཟེར་དུས་ག་ལ་རྒྱ་བསྐྱེད་པའི་དོན་རེད་བ། རྒྱ་བསྐྱེད་ནས་དེ་ནས་བཅོམ་ལྡན་འདས་ཀྱིས་སྟོང་པ་ལ་ཡང་སྟོང་ཉིད་16་བཤད་པ། སྟོང་ཉིད་16་ཟེར་གཅིག་བྱས། སྟོང་ཉིད་16་དེ་ཚུར་མདོར་བསྡུས་ནས་བཤད་པས་ན་སྟོང་ཉིད་བཞི། སྟོང་ཉིད་བཞི་ཡང་བཤད་པ་དེ་འདྲ་བཤད་ཡོད་རེད། ད་དེ་ཡང་ང་ཚོ་8000་པའི་ནང་འདུག་བ། 8000་པ། 8000་པའི་ནང་ལ་བཅོམ་ལྡན་འདས་ཀྱིས་མ། གནས་བརྟན་རབ་འབྱོར་ལ་གསུང་གི་འདུག་བ། གནས་བརྟན་རབ་འབྱོར་ལ་ཡང་སྟོང་ཉིད་16་སྐོར་བཤད། དེ་ནས་སྟོང་ཉིད་བཞི་སྐོར་བཤད། དེ་འདྲ་བཤད་ཀྱི་འདུག་བ། ད་སྟོང་ཉིད་16་སྐོར་བཤད་དུས་ང་ཚོ་8000་པ་ནང་ལོགས་ལ། དེ་འདྲ་ཡོད་རེད་བ། ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད་ཟེར་མ་ད་8000་པའི་ནང་མ་བཀྲམ་ཡོད་བ། འོ་ད་དེ་འདྲ་རེད། ད་དེ་འདྲ་ཅིག་གི་སྟོང་ཉིད་16་དེ། ནང་སྟོང་པ་ཉིད་ནས་བྱས་ནས་དེ་ནས་དངོས་པོ་མེད་པའི་སྟོང་པ་ཉིད་བར་གྱི་སྟོང་ཉིད་16་ཡོད་རེད་རོ། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་གྱི་ཡོད་རེད། དེ་བར་ལ་ཡང་སྟོང་ཉིད་16་བཤད་ཀྱི་ཡོད་རེད། ནང་སྟོང་པ་ཉིད་ཟེར་བ། དེ་ནས་མར་བྱས་ནས་ཞེས་པ་ནས་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཞེས་པའི་བར་ལ་ཡང་སྟོང་ཉིད་16་རེད། ད་སྟོང་ཉིད་16་དེ་ཚུར་བསྡུས་པ་ཡིན་ན་སྟོང་ཉིད་བཞིའི་ནང་ལ་བཞི་སྐོར་ནང་ལ་འདུ་གི་ཡོད་རེད་བ། སྟོང་ཉིད་བཞི་སྐོར་ནང་ག་རེ་རེད་ཟེར་ན། དངོས་པོ་དངོས་པོ་སྟོང་པ་ཉིད། དངོས་པོ་ནི་དངོས་པོ་སྟོང་པ་རེད་བ། དངོས་པོ་ནི་དངོས་པོ་སྟོང་ངོ་། རེད་བ། དེ་ནས་ས། དངོས་པོ་མེད་པས་ནི་དངོས་པོ་མེད་པས་སྟོང་ངོ་། རང་བཞིན་ནི་རང་བཞིན་གྱིས་སྟོང་ངོ་། གཞན་གྱི་དངོས་པོ་ནི་གཞན་གྱི་དངོས་པོ་སྟོང་ངོ་ཟེར་བཞི་བཞག་ཡོད། སྟོང་ཉིད་བཞི་སྐོར་ཅིག་རེད་བ། ད་དེ་8000་པའི་ནང་འདུག་བ། རེད་བ། ཤེས་རབ་སྙིང་པོ་ནང་མི་འདུག་བ། རེད་བ། དེ་ལ་ཡང་ད་ཤེས་རབ་སྙིང་པོ་ལས་རྒྱས་པ་དེ་8000་པ་ཆགས་ཏེ་ཡོད་རོ། 8000་པ་ནང་དེ་འདྲ་ཡོང་གི་འདུག་བ། རབ་འབྱོར་ནང་ལ་རབ་འབྱོར་རབ་འབྱོར་རབ་འབྱོར་ཟེར་མང་པོ་ཡོང་གི་འདུག་བ། 8000་པ་ཀློག་མྱོང་མྱོང་ཡིན་ན་ར་ད་རབ་འབྱོར་ལ་གསུང་གི་ཡོད་རེད། ད་དེ་ཡིན་དུས། ཐེག་ཆེན་དུ་ཡང་བཞེད་པ་ཡིན་ཟེར། ཐེག་ཆེན་གྱི་ད་མདོ། ཤེར་ཕྱིན་གྱི་མདོ་དེའི་ནང་ལོགས། ཐེག་ཆེན་གྱི་མདོའི་ནང་ལོགས་ལ་ཡང་ད། ཐེག་ཆེན་གྱི་མདོ་ནང་ལོགས་ལ་མང་པོ་ཡོད་རེད། འདུལ་བའི་སྡེ། ཐེག་ཆེན་གྱི་འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་ཡོད་པའི་ནང་ནས་མངོན་པའི་སྡེ་སྣོད་ནང་ལོགས་ལ་ཡང་ད་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཐེག་ཆེན་གྱི་རིགས་ཅན་ཟེར་ནས་མི་འདུག་རེད་བ། ཐེག་པ་ཆེན་པོ་རིགས་ཀྱི་རིགས་དང་ལྡན་པའི་གི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་རྣམས་ཀྱིས་ཉམས་སུ་ལེན་ཡག་གི་ཆེད་དུ་གསུངས་བཞག་པ་ཅིག་ང་ཚོ་ཤེས་རབ་སྙིང་པོ་འདུག་བ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཟེར་གྱི་བ། ད་དེ་ཚོ་གསུང་གི་ཡོད་རེད། དེ་ཚོ་བཞི། དེ་འདྲས་ཀྱི། འོ་ལགས་སོ། དེ་འདྲས་ཀྱི་ག་རེ་ཟེར་བ་ད་ཉམས་སུ་ལེན་ཡག་གི་ཆེད་དུ། རྒྱས་པར་བཤད་ན་སྟོང་ཉིད་16། ཕར་བསྡུས་པས་ནི་བཞི། ད་དེ་ཡང་བཞི་དེ་ཕར་བསྡུས་པས་ནི་གཉིས། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་བྱས་ནས་བཤད་ཀྱི་ཡོད་རེད། ད་དེའི་ཆེད་དེ་ནས་དེ་གཞུག་གུ་དེ་ལ་ཡང་། ད་སྟོང་ཉིད་16་ནང་ལོགས་ལ་ཡང་ནང་སྟོང་པ་ཉིད་ཟེར་སྦྱོར་བ། ནང་སྟོང་པ་ཉིད་ངོ་སྤྲོད་བྱས་ཡོང་དུས། ནང་སྟོང་པ་ཉིད་ཟེར་སྦྱོར་བ། ཕྱི་དང་ནང་གི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད་ཟེར་ནང་གི་སྟོང་པ་ཉིད་ངོ་སྤྲོད་བྱས་ཡོང་དུས་འདིར་བཞག་རྩ་བ་དེ་མ་ཆ་ཚང་ཞུས་བྱས་ན་རེད་བ། རྩ་བ་ཆ་ཚང་ཞུས་པས་ན་འདིར་བཞག་གང་ཞིག་དེ་ཡི་རང་བཞིན་ཏེ། ཡིན་ཕྱིར་མིག་ནི་མིག་གིས་མཐོང་། དེ་བཞིན་རྣ་བ་སྣ་དང་ལྕེ། ལུས་དང་ཡིད་ཀྱང་མཉེས་པར་བྱ། ཐེ་ཚོམ་གནས་པ་མ་ཡིན་དང་། འཇིག་པ་མ་ཡིན་ཉིད་ཀྱི་ཕྱིར། མིག་ལ་སོགས་པ་དྲུག་པོ་ཡི། རང་བཞིན་མེད་ཉིད་གང་ཡིན་པ། དེ་ནི་རང་བཞིན། ག་ས། རང་བཞིན་མེད་ཉིད་གང་ཡིན་པ། དེ་ནི་ནང་དོན་ཉིད་དུ་འདོད། རེད་བ། ད་ནང་སྟོང་པ་ཉིད་ཟེར་གི་ནང་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་རང་ཚོའི་རྒྱུད་ཀྱིས་བསྡུས་པའི་གི་ནང་ལོགས་ལ་ཡོད། ད་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་གྱི་དབང་པོ་དེ་གང་ཟག་གི་རྒྱུད་ཀྱིས་བསྡུས་པ་ཅིག་རེད་བ། རེད་བ། ནང་གི་དབང་པོ་ཟེར་དུས་མིག་གི་དབང་པོ་དང་རྣ་བའི་དབང་པོ་དེ་ཚོ་རྦད་དེ། ཡིད་ཀྱི་ཤེས་པས་རྟོགས་ཡ་ཅིག་མ་གཏོགས་དབང་པོ་ཤེས་པས་རྟོགས་མ་ཐུབ་ཡ་གི་གཟུགས་ཅིག་རེད་བ། རེད་མ་རེད། མིག་གི་དབང་པོ་ནས་ལུས་ཀྱི་དབང་པོ་བར་གྱི་དབང་པོ་དེ་གཟུགས་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ནས་ཡིད་ཀྱི་དབང་པོ་ཟེར་རྣམ་ཤེས་ཅིག་རེད། ད་དེ་འདྲ་བའི་དེ་ནང་རྒྱུད་ལ་ཡོད་དེ་དབང་པོ་དྲུག་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ། དེ་ནས་ནང་སྟོང་པ་ཉིད་ཟེར་རེད། ནང་སྟོང་ཉིད། ནང་གི་སྐྱེ་མཆེད་དྲུག་མིག་གི་དབང་པོ་ནས་མིག་གི་དབང་པོ་བར་ལ་ཡིད་ཀྱི་དབང་པོ་བར་གྱི་དབང་པོ་དྲུག་རང་བཞིན་གྱིས་གྲུབ་པའི་སྟོང་པ་ཅིག་ཡོད་རེད་བ། དབང་པོ་དྲུག་པོ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ་དེ་རེད་ཟེར་ལ། ད་ག་རེ་ཟེར་བ་རེད། ནང་སྟོང་པ་ཉིད། ནང་སྟོང་པ་ཉིད་ཟེར་གྱི་ཡོད་རེད། གང་ཕྱིར་དེ་ཡི་རང་བཞིན་ཏེ། གང་ཕྱིར་དེ་ཡི་རང་བཞིན་ཏེ་ཡིན་ཕྱིར་ཟེར་དོ། གང་ཕྱིར་དེ་ཡི་རང་བཞིན་ཏེ་ཡིན་ཕྱིར་ཟེར་དུས་གང་གི་རྒྱུ་མཚན་གང་གི་ཕྱིར། ནང་གི་སྐྱེ་མཆེད་དྲུག་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ། དེ་ནི་ནང་གི་སྟོང་ཉིད་ཡིན་ཏེ། རེད་བ། ནང་གི་སྟོང་ཉིད་རེད། ད་རྒྱུ་མཚན་བཤད་ཡོང་དུས་ནང་གི་སྟོང་ཉིད་ཟེར་དེ་རེད། ནང་གི་སྐྱེ་མཆེད་དྲུག་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ། དེ་རང་ནང་གི་སྟོང་ཉིད་རེད། ད་ནང་གི་སྟོང་ཉིད་ག་འདྲ་ཟེར་རེད་ཟེར་ན། མིག་ནི་མིག་གིས་མཐོང་ཟེར་ལ་བ། ད་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་ལ་བཞག་དགོས་རེད་བ། མིག་ནི་མིག་གིས་མཐོང་། རྣ་བ་ནི་རྣ་བས་མཐོང་། སྣ་ནི་སྣ་གིས་མཐོང་། ལྕེ་ནི་ལྕེ་ཡིས་མཐོང་། དེ་འདྲ་བྱ་དགོས་རེད་བ། ད་དེ་འདྲ་གང་ག་བྱ་དགོས་རེད་བ། རེད་བ། ལྕེ་ནི་ལྕེ་གིས་མཐོང་། དེ་ནས་ལུས་ནི་ལུས་ཀྱིས་མཐོང་། རེད་བ། ཡིད་ནི་ཡིད་ཀྱིས་མཐོང་བྱས་ནས་ད་བྱ་དགོས་ཀྱི་ཡོད་རེད། ཡིན་ཕྱིར་མིག་གིས་མིག་གིས་མཐོང་། དེ་བཞིན་རྣ་བ་སྣ་དང་ལྕེ་ཟེར་དོ། སྣ་དང་ལྕེ་ཟེར་དཔེ་བྱ་དགོས་རེད་བ། དཔེར་ན་མིག་ནི་མིག་གིས་མཐོང་ཟེར་དུས་མིག་གི་དབང་པོ་ཅིག་ཡོད་རེད་བ། དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་མིག་ནི་མིག་གིས་མཐོང་ཟེར། ད་རང་བཞིན་གྱིས་གྲུབ་པའི་གི་མིག་གིས་སྟོང་པ་ཡིན་ཙང་མིག་ནི་མིག་གིས་མཐོང་། དེ་བཞིན་དུ་རྣ་བ་དེ་ཡང་རང་བཞིན་གྱིས་གྲུབ་པའི་རྣ་བས་སྟོང་པ་ཡིན་ཙང་རྣ་བ་ནི་རྣ་བས་མཐོང་། དེ་བཞིན་དུ་སྣ། ལྕེ། ལུས། ཡིད་དེ་ཚོ་བཤད་དགོས་ཀྱི་ཡོད་རེད། དཔེ་རྒྱག་དགོས་རེད་བ། ད་བཤད་དགོས་རེད། དེ་བཞིན་དུ་ད་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་ལ་གནས་ཏེ་དབང་པོ་དྲུག་པོ་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་གནས་པ་མ་ཡིན་པ། ཐེ་ཚོམ་དུ་གནས་པ་མ་ཡིན་པ་ཟེར་དུས་རྟག་པ་རྟག་པའི་དུས་ཟེར་སྦྱོར་བ། རང་བཞིན་གྱིས་གྲུབ་པའི་གི་རྟག་པ་རྟག་པའི་དུས་དང་སྔ་མ་སྔ་མའི་དུས་རེད་བ། ད་ཅེས་ལེགས་བཤད་སྙིང་པོ་ན་ཅིག་ཡོད་རེད། ཐེ་ཚོམ་ཟེར་དུས་ག་ལ་རྟག་པ་རྟག་པ་ཡིན་ན་ཐེ་ཚོམ། འོ་ད་གང་ལྟར་ཐེ་ཚོམ་དུ་གནས་པ་མ་ཡིན་པ་ཟེར་དུས་ག་ལ། དེ་འདྲའི་གི་དབང་པོ་དྲུག་པོ་དེ་ནང་གི་སྐྱེ་མཆེད་དྲུག་པོ་དེ་རང་བཞིན་གྱིས་གྲུབ་པའི་གནས་པ་མ་ཡིན་པ། དེ་ནས་དེ་གཞུག་གུ་ལ་འཇིག་པ་མ་ཡིན་པ་ཟེར་དུས་རང་བཞིན་གྱིས་གྲུབ་པའི་འཇིག་པ་མ་ཡིན་པ། སྐྱེ་གནས་སྤྱིར་བཏང་ང་ཚོ་ནང་གི་དབང་པོ་ལྔ་པོ་ནང་གི་སྐྱེ་མཆེད་དྲུག་པོ་དེ། སྐྱེ་གི་རེད། གནས་ཀྱི་རེད། འཇིག་གི་རེད་བ། སྐྱེ་གནས་འཇིག་གསུམ་ཚང་གི་ཡོད་རེད་བ། སྐྱེ་གི་ཡོད་རེད། གནས་ཀྱི་ཡོད་རེད། འཇིག་གི་ཡོད་རེད། སྐྱེ་ཡ་དེ་རང་བཞིན་གྱིས་གྲུབ་པའི་སྐྱེ་གི་མ་རེད། གནས་ཡ་དེ་རང་བཞིན་གྱིས་གྲུབ་པའི་གནས་ཀྱི་མི་འདུག་འཇིག་ཡ་དེ་རང་བཞིན་གྱིས་གྲུབ་པའི་འཇིག་གི་མི་འདུག་ཁོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐྱེ་གི་ཡོད་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གནས་ཀྱི་ཡོད་རེད། རེད་བ། རེད་བ། རྒྱུན་གནས་ཀྱི་ཡོད་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་གི་ཡོད་རེད་མ་གཏོགས་རང་བཞིན་གྱིས་གྲུབ་པའི་འཇིག་གི་ཡོད་མ་རེད། དེ་ཡིན་དུས། དེ་ཐེ་ཚོམ་གནས་པ་མ་ཡིན་དང་འཇིག་པ་མ་ཡིན་ཉིད་ཀྱི་ཕྱིར། འཇིག་པ་མ་ཡིན་ཉིད་ཀྱི་ཕྱིར་ཟེར་ལ་རེད་བ། དེ་ནས་ག་རེ་ཟེར་ད། འཇིག་པ་མ་ཡིན་ཉིད་ཀྱི་ཕྱིར། དེ་ནས་མིག་ལ་སོགས་པ་དྲུག་པོ་ཡིས་ཟེར་དུས་ག་ལ། མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་གྱི་ནང་གི་སྐྱེ་མཆེད་དྲུག་ཡོད་རེད་བ། སྐྱེ་མཆེད་དྲུག་ཟེར་དུས་ནང་གི་སྐྱེ་མཆེད་དྲུག་ལབ་དུས་ག་ལ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་བྱས་ནས་དབང་པོ་དྲུག་པོ་དེ་ལ་སྐྱེ་མཆེད་དྲུག་ལབ་རེད། རེད་བ། ནང་གི་དབང་པོ་དྲུག་ལབ་རེད། ནང་གི་དབང་པོ་དྲུག་པོ་དེ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ནང་གི་དབང་པོ་དྲུག་གི་སྟེང་གི་སྟོང་ཉིད་ཡིན་ཙང་ནང་གི་སྟོང་པ་ཉིད། རེད་བ། ནང་གི་སྟོང་པ་ཉིད་ཟེར་གྱི་ཡོད་རེད། ནང་གི་སྟོང་པ་ཉིད། འོ་ད་དེ་ཡིན་བྱས་ཀྱི། ད་སྟོང་ཉིད་16་ནང་ལོགས་ལ་ཡ། སྟོང་ཉིད་16་བཤད་པ་རེད་བ། སྟོང་ཉིད་16་ནང་ནང་སྟོང་པ་ཉིད་ཟེར་གི། ནང་སྟོང་པ་ཉིད་ངོ་སྤྲོད་གནང་ཞེས་པའི་རྩ་བ་དེ་དེ་བ་དེ་རེད། འོ་དེ་བ་དེ་བཞག་པ་རེད་བ། ནང་སྟོང་པ་ཉིད།